ང་ཚོ་འདི་བ་ལ་ཡོད་མཁན་མི་ད་སྐུ་མདུན་ལ་མཇལ་ཐུབ་ནས་བསོད་བདེ་ཆེན་པོ་རེད་བ། ད་ཕ་ཡུལ་འདི་བ་ལ་ཡོད་མཁན་མི་རྒན་གོག་མང་པོ་གི་སྐུ་མདུན་ལ་སྒུག་བསྡད་ཡོད་རེད། རྣམ་པ་ལྷན་རྒྱས་སྐུ་ཁམས་བཟང་། ད་ལྟ་ང་ཡོད་སའི་ས་ཆ་དེ་ཡིན་པ་ན་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་བཞུགས་སའི་རྒྱལ་སྒོའི་འགྲམ་ལ་འདུག་ས་རེད། བོད་ཀྱི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ཕྱི་ཟླ་12ཀྱི་ཚེས་12ཉིན་ལ་མོན་གྷོ་རུ་ཞབས་སོར་འཁོད་རྗེས། དེ་རིང་ཕྱི་ཟླ་12ཀྱི་ཚེས་16ཉིན་ལ་མི་མང་ལ་མཇལ་ཁ་འདུག་ཐོག་མར་བསྩལ་གནང་སོང་། འདི་སོང་ཙང་དེ་རིང་གི་མི་མང་གི་མཇལ་ཁ་དང་། ད་ག་ནང་བཞིན་གྱི་ལྷོ་ཕྱོགས་ཁུལ་གྱི་མི་མང་ཚོའི་མཇལ་ཁ་ཞུ་སྟངས་དང་འབྲེལ་བའི་སྐོར་ལ་ལྷོ་སྤྱི་མཆོག་ལ་བཅར་འདྲི་ཞུས་ཡོད། གཞིས་ཆགས་འདི་ཀར་ནཱ་ཊ་ཀའི་ནང་ནས་ཨ་ནི་རྫོང་གསུམ་ཡོད་པའི་ནང་ནས་ཨ་ནི་རྫོང་ད་ལྟ་ཨུ་ཏར་ཀར་ནཱ་ཊ་ཆགས་བསྡད་ཡོད་རེད། བྱེད་དུས་ག་ལ་འདི་གཡས་གཡོན་གྱི་ཡུལ་མི་དེ་གས་དེ་ཞེ་དྲག་གལ་ཆེན་པོ་ཡིན་པ་ལྷག་པར་དུ། བྱས་ཙང་ང་ཚོ་གཡས་གཡོན་ཡུལ་མི་ནས་ཨ་ནི་འདི་ནང་ལ་ཡ་མི་གྲངས་18ཅིག་བྱས། ཨ་ནི་ཕྱི་རྒྱལ་རྒྱལ་ཁབ་ཁག་ཕལ་ཆེར་བརྒྱད་དགུ་ཅིག་དེ་ནང་ནས་བལ་གེ་རི་ཡ། ཨོ་སི་ཀྲེ་ལི་ཡ། ཨ་ནི་ཨ་རི། ཨ་ནི་ཨུ་རུ་སུ། ཅེཀ་རི་པབ་ལིག་ཨ་ནི་མོང་གོ་ལི་ཡ། དེ་བྱས་ནས་ཕྱི་རྒྱལ་རྒྱལ་ཁབ་བརྒྱད་ཅིག་ནས་དེ་ལ་ཡ་ད་ལྟ་ཨ་ནི་མི་གྲངས་18ཅིག་བྱས། ཨ་ནི་བོད་པ་དང་བོད་མི་དང་ཧི་མ་ལའི་རི་རྒྱུད་ཡིན་པའི་གི་ནང་པ་ཡིན་མིན་ལ་མ་ལྟོས་པའི་འདི་གས་དེ་མི་200ལྷག་ཅིག་བྱས། དེ་ནས་མངའ་སྡེ་འདིའི་ཕྱི་ལ་ཡོད་པའི་གི་རྒྱ་གར་གྱི་ཡུལ་མི་ཨ་ནི་ཕལ་ཆེར་མི་གྲངས་ལྔ་བྱས། ཨ་ནི་ཨེ་མོ་རི་ད་ལྟ་སའེན་སི་སེན་ཊར། དེ་ནས་ཨ་ནི་ད་ལྟ་སའེན་སི་སེན་ཊར་རང་གི་ཕེ་ཀལ་ཊི་ཨ་ནི་ཁྱད་ལས་པ་དང་སློབ་དགེ་16ཅིག་དང་དེ་ལ་གསུང་སྒྱུར་བ་གསུམ་བྱས་ནས་དེ་རིང་གི་མཇལ་ཁའི་གི་གང་ལྟར་ཞིབ་ཕྲ་དེ་འདུག་སེ་རེད་ཤག་ཞུ་ཡིན། ད་མཇལ་ཁ་ཨ་ནི་ཞུ་བའི་སྐབས་ལ་ཆ་རྐྱེན་ག་རེ་ག་རེ་ཚང་དགོས་ཡོད་མེད་འདི་ཁ་སང་འདི་སྔོན་ལ་ཡ་ཟླ་བ་འདི་གི་ཏ་རིག་6ལ་ཡ་གསལ་བསྒྲགས་ཅིག་སྤེལ་གནང་བ་རེད། བྱེད་དུས་ཨ་ལ་འདི་ཞིབ་ཕྲ་ཞུ་མི་དགོས་བྱས། ཡིན་པ་ཡིན་ནའི་ད་ཕྱི་རྒྱལ་ཅིག་ས་གནས་དེ་ལ་ཕེབས་པ་ཡིན་ན་ཁོ་ཆ་རྐྱེན་ཁ་ཤས་ཤིག་འདི་ནང་ངེས་པར་དུ་ཚང་དགོས་ཀྱི་ཡོད་རེད། བྱས་ཙང་ཆ་རྐྱེན་འདི་ཨ་ནི་Dalai Lama in Monkot at ཨ་ནི་gmail.com འདི་སྒང་ནས་འདི་བརྒྱུད་ནས་འདུག་སྙན་སེང་ཞུ་ཡས་རེད། ད་ལོ་སྤྱི་ཟླ་དང་པོའི་གི་ཚེས་5ནས་སྤྱི་ཟླ་2པའི་གི་ཚེས་18བར་དུ་ཉིན་གྲངས་46རིང་ལ་ཡ་སྐྱབས་མགོན་རིན་པོ་ཆེ་བཞུགས་ཞག་སྦེ་ལ་ཀུ་པི་དང་ཧུན་སུར་ལ་བཞུགས་ཞག་མཛད་གནང་བ་ཡིན་ཙང་། སྐབས་དེ་དུས་དགུང་ལོ་60ཡན་འདབ་དང་ནི་དབང་པོ་སྐྱོན་ཅན་ནད་པ་ཁོང་ཚོ་ལ་ཡ་དམིགས་བསལ་མཇལ་ཁ་ཞིག་གནང་ཡོད་རེད། དེ་རིང་མཇལ་ཁ་འདིའི་ནང་ལ་ཡ་མ་ཚུད་པ་ཁག་གཅིག་བྱས། དེ་ནས་50ནས་59བྱས། དེ་གའི་དེ་ལ་ཡ་ཨ་ནི་མཇལ་ཁ་ཅིག་གནང་གི་ཡོད་དུས་ག་ལ། ད་ད་ལྟ་ངས་བཤད་པ་ཡིན་ན། ཐོ་གཞུང་ཁག་ཅིག་བསྡུ་རུབ་གནང་གྲུབ་ཡོད་ས་རེད་དེ་ཁག་ཅིག་ད་ལྟ་འབྱོར་མི་འདུག་འདི་གའི་དེ་ཡང་སང་ཉིན་གནངས་ཉིན་རིམ་པས་འདུག་ཟེར་ནས་མཇལ་ཁ་བསྩལ་གནང་ཡ་གི་གྲས་ནང་ལ་ཡ་ཡོད་པའི་གནས་སྟངས་ཅིག་རེད་ཤག་ཟེར་འདུག་ཞུ་ཡིན། ཐུགས་རྗེ་ཆེ། རྣམ་པ་ཚོས་གཟིགས་བཞིན་པ་ནང་བཞིན་ངའི་རྒྱབ་ཏུ་ད་མི་མང་མཇལ་ཁ་ཞུ་མཁན་ཡིན་ན་ལ་ད་རང་ཞོགས་པའི་ཆུ་ཚོད་5པ་ཡིན་ནས་བྱས་འདུག་འཚང་ཁ་ཤིག་ཤིག་ཐོག་ནས་མཇལ་ཁ་འདུག་ཞུ་ཡ་གི་ད་བང་སྒྲིག་ཡ་ད་དེ་འདྲས་གནང་གི་འདུག་དེ་སོང་ཙང་མཇལ་ཁ་གྲུབ་པའི་རྗེས་སུ་འདི་གའི་གསར་འགོད་པས་མི་མང་ཁག་ཅིག་ལ་དེ་རིང་གི་མཇལ་ཁ་དང་འབྲེལ་བའི་སྐོར་ལ་སེམས་ཚོར་ཇི་ཡོད་བྱུང་ཡོད་པའི་སྐོར་ལ་བཅར་འདྲི་ཞུས་ཡོད། དེ་རིང་ཨ་ནི་སྐུ་མདུན་ལ་མཇལ་ཡ་དེ་དཔེ་བསོད་བདེ་ཆེན་པོ་ཡིན་བསམ་གི་འདུག་ཨ་ནི་སེམས་པ་ཞེ་པོ་དགའ་གི་འདུག་ང་ཚོ་འདི་བ་ལ་ཡོད་མཁན་མི་ད་སྐུ་མདུན་ལ་མཇལ་ཐུབ་ནས་བསོད་བདེ་ཆེན་པོ་རེད་བ། ད་ཕ་ཡུལ་འདི་བ་ལ་ཡོད་མཁན་མི་རྒན་གོག་མང་པོ་གི་སྐུ་མདུན་ལ་སྒུག་བསྡད་ཡོད་རེད། ད་ང་ཚོ་དངོས་གནས་བོད་པ་འདི་བ་ལ་ཡོད་མཁན་དེ་ཚོ་གི་རང་བཙན་རང་བཙན་མ་ལབ་ནས་དབུ་མའི་ལམ་མ་གཅིག་འགྲོ་ནས་ང་ཚོ་ཚང་མ་བོད་པ་ཚང་མ་དངོས་གནས་རྡོག་རྩ་གཅིག་སྒྲིལ་བྱས་ནས་མགྱོགས་པོ་མགྱོགས་པོ་མར་སྐུ་མདུན་མར་གདན་འདྲེན་ཅིག་ཞུས་ནས་ཡུལ་གྱི་བོད་པ་དེ་ཚོ་ལ་བསམ་བློ་གཅིག་བཏང་རོགས་བྱེད་ལབ་ནས་བཤད་ཡ་ཡིན། ཨོ་དེ་ཡིན། ཨོ་ད་སེམས་ཚོར་དགའ་བོ་ཞེ་པོ་བྱུང་། ད་ང་ཚོའི་གཅིག་ང་རའི་དོན་དག་འདྲ་བོ་བྱས་ན་དོན་དག་ཆེ་ཤོས་འདྲ་བོ་ད་རེས་ད་སྐུ་མདུན་མཇལ་ཁ་ཞུ་ཡ་ད་ད་ག་རང་རེད་ཡིན་ཏེ་དཔེ་དགའ་བོ་ཞེ་པོ་བྱུང་སོང་། ཡིན་དང་ཡིན། ད་ག་སྐྱབས་མགོན་རིན་པོ་ཆེ་དེ་འདྲའི་མཇལ་ཁ་ཡག་པོ་གར་སོང་། ད་ག་ལ་ཕྱག་དབང་གནང་འདི་ཞལ་རས་མཚམས་ཁོ་རང་འདི་ཐུག་འདི་དཔེ་གཟི་བརྗིད་ཆེ་དྲགས་ཞེ་དྲག་ད་སྐད་ཆ་བཤད་ཐུབ་མི་འདུག་ར། ཨ་ནི་ད་ག་རེད་ད་བྱང་ཆུབ་སེམས་དུས་རྟག་ཏུ་བྱང་ཆུབ་སེམས་དང་སྟོང་ཉིད་རང་གསུང་འདུག་ར། བྱང་ཆུབ་སེམས་དེ་ཚང་མས་སྒོམ་ཐུབ་ན་བསམ་བཏང་ཐུབ་ན་བསམ་བློ་ཅིག་འཁོར་སོང་ད། ད་ག་ཞུ་ཡིན། ད་སྐྱབས་མགོན་རིན་པོ་ཆེ་མཇལ་བ་ད་ཐེངས་མ་ལྔ་པ་ཡིན། ཡག་པོ་ཞེ་པོ་བྱུང་། ཐེངས་མ་ལྷོད་ལྷོད་ཅན་མཇལ་ད་སྐྱབས་མཆི། ད་སྐུ་ཚེ་བརྟན་པོ་ཤོག་ཟེར་ཡག་ཡིན། ད་ང་ལོ་94། ད་གཞན་དག་ཞེ་དྲག་བཤད་ཡ་མེད། སེམས་པ་སྐྱིད་པོ་བྱུང་སོང་། དགའ་པོ་བྱུང་སོང་། ཁ་པ་ཤི་ནས་ཁེ་མི་ད་ཡིན་ན་ལ། ད་དེ་རང་ཚོ་ཆེན་རྒྱལ་བ་རིན་པོ་ཆེ་ཞལ་མཇལ་གསུང་ཚུལ་བཞིན་ན་ད་ག་རུ་ཤི་རུ་འགྱོད་པ་མི་འདུག་ད་ཡིན་ན། ད་འདི་ལས་སྐད་མཇལ་ཤ་དེ་མི་འདུག་བླ་མ་རྩ་ཆེན་པོ་དེ་འདྲས་མཇལ་དུས་ཙམ་པ་ད་དེ། ད་སེམས་པ་དང་ཡིད་དང་གང་ག་དགའ་སོང་། ང་རང་སྤུ་གུ་ཚོ་ཚང་མ་ཁྲིད་ཡོད། འདི་བས་ད་ཞག་ཡིན་ད་དེ་འདྲས་ན་བས། ཞག་ཡག་པོ་བྱས་ནས་བཞག་སོང་ར། སྔ་མ་ནས་གུས་བཀུར་བྱས་ནས་ཅང་མ་འདི་ད་ཁོང་ཚོ་ཡང་ཨ་ནི་ད་དེ་འདྲ་བས་འཛམ་གླིང་ཞི་བདེ་ལ་གནས་པ་ཅིག་དང་བསྟན་འཛིན་ཚེ་རིང་སྐུ་ཚེ་ཞབས་པད་བརྟན་པ་ཤོག་ཟེར་སྨོན་ལམ་རྒྱག་བྱས་ཅིག་ད་བོད་ཀྱི་བདེན་མཐའ་དེ་མགྱོགས་པ་ལ་གསལ་བ་ཤོག་ཟེར་ང་རང་རྒན་མོ་རྟག་པར་སྨོན་ལམ་རྒྱག་ཡོད། ནི་ང་རང་རྒན་མོ་ལོ་84ཡིན། ག་འདྲའི་བསོད་ནམས་བྱུང་སོང་། ང་རང་འདྲ་བོ་མི་ཚང་མ་ལ་འདྲའི་བསོད་ནམས་རྒྱས་ཤོག་ཟེར་ཞུ་ཡོད་ལ། དེ་བས་རང་བདེན་གྱི་གོ་འགྱུར་བ་ལ་བ་ཤོག་རྒྱལ་བ་བསྟན་འཛིན་སྐུ་ཚེ་ཞབས་པད་བརྟན་པོ་ཟེར་དེ་བས་ལོ་130འོང་གི་ཟེར་ད་ག་ཚིག་ནང་བྱང་སོང་ན་དེ་འདྲ་ཡིན་ནང་དང་བས་ད་རུང་དང་བས་སྨོན་ལམ་གང་གཅིག་ཅོག་རྒྱག་གི་ཡིན། ང་རང་རྒན་མོ་རྒྱ་ཡི་མ་ཎི་དུང་ཕྱུར་གཅིག་བསགས་བྱས་དུང་ཕྱུར་གཅིག་བསགས་བྱས་ཡི་རེ་བ་རྒྱག་ཡོད་ལ། མཇལ་ཁ་ཞུ་མྱོང་། སྐྱིད་པོ་བྱུང་། ཡག་པོ་བྱུང་། ཨ་ནི་ང་ནི་ཚད་མེད་པ་སེམས་པ་སྐྱིད་པོ་བྱུང་། མཇལ་ཁ་རག་སོང་། ང་སྐྱིད་རོང་ས་མཚམས་ལ་ཡོང་རྒྱུ་ཡིན་པ། གཞི་རྩའི་བོད་ཀྱི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་དེ་རིང་ནས་བཟུང་བྱས་མི་མང་ལ་མཇལ་ཁ་འདུ་སྩལ་གནང་རྗེས་སང་ཉིན་ནས་བྱས་གཞིས་ཆགས་ཁུལ་གྱི་བོད་མི་ལོ་50ནས་60བར་གྱི་བོད་མི་ཚོ་ལ་མཇལ་ཁ་འདུ་སྩལ་གནང་ཡ་རེད་ཤག་ད་ག་ནང་བཞིན་གྱི་ཚེས་20འི་ནང་ལོགས་ལ་བློ་གསལ་གླིང་དང་སྒོ་མང་གྲྭ་ཚང་གི་འདུས་མང་ཡོངས་གཙོས་པའི་བདེ་ཡངས་གྲྭ་ཚང་དང་ར་སྟོད་གྲྭ་ཚང་གི་ཚོས་ཀྱི་ཨ་ནི་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ལ་བརྟན་བཞུགས་འབུལ་ཡ་དང་ད་ག་ནང་བཞིན་གྱི་འབྲས་སྤུངས་སྤྱིའི་གི་ཨ་ནི་མཚན་གནས་ཅིག་འདུག་སེ་༸གོང་ས་མཆོག་ལ་ཕུལ་ཡ་རེད་ཤག་ད་ག་ནང་བཞིན་༸གོང་ས་མཆོག་དེ་མོན་གྷོ་རུ་བཞུགས་པའི་རིང་ལ་བོད་མི་མང་པོ་ཅིག་གིས་སྔ་དགོང་དགོང་གསུམ་ལ་ཨ་ནི་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་བཞུགས་གནས་ལ་དུ་ཞབས་སྐོར་དུ་སྐྱོད་མཁན་ཡང་འདི་འདྲའི་མང་པོ་ཞིག་མཐོང་ཡ་འདུག་བོད་ཀྱི་རླུང་འཕྲིན་གྱི་ཆེད་གཉེར་གསར་འགོད་པ་བསྟན་འཛིན་དབང་འདུས་ཡིན།